འདི་སྤང་འགྲིལ་འགྲོ་སའི་འཁྲིས་ལ་དེ་ནཱ་རོ་རེ་སི་ཊོ་རན་ཟེར་ནས་འབའ་ཚག་ཅིག་ཡོད་པ་ཁྲོམ་ཅིག་དེ་གི་ཁྲོམ་དེ་གི་གཡས་ཀྱི་ཟུར་དེ་རེད། འདི་ལུང་པ་ལུང་གཤོང་ནམ་རྒྱུན་སྤྱི་ཟླ་4པ་5པ་ང་ཚོ་སྤང་འགྲིམ་དེ་ཚོ་ལ་འགྲོ་དེ་འདི་ཚང་མ་ཞིང་ཁ་རེད། ཞིང་འདི་དེ་ཚོ་ལ་ཅིག་ཁང་པ་འགྲོ་གྲོང་གསེབ་དེ་ཚོ་གི་ས་ཁང་འདྲ་ཐབས་ཆག་ཟིག་ཤ་ཡོད་རེད། ད་ད་ལྟ་ཆ་ཚང་ཆུ་ཡར་སླེབས་ནས་ཞེ་པོ་ཅིག་སླེབས་ནས་དཔེ་ཆུ་ནང་ཆུ་ནང་མཚོ་འདྲ་བོར་ཆགས་སོང་འདུག་དེ་ཆུ་ང་དེ་ཨེ་རི་ཟམ་པ་བར་དུ་སླེབས་འདུག་ཧོ་དཔེ་ཆུ་ཆེན་པོ་སླེབས་ཡོད། འདི་ནཱ་རོ་རེ་སི་ཊོ་རན་གྱི་གྲོང་པ་མཐའ་ནས་གྲོང་པ་རྫོགས་ས་ནས་མར་ནམ་རྒྱུན་གཙང་པོ་འགྲམ་པ་དེ་ཞེ་པོ་ཅིག་འགྲོ་འདུག་ས་ཡོད་པ། ད་ད་ལྟ་སྐར་མ་གཅིག་ཙམ་ཞིག་འགྲོ་ས་མི་འདུག་ད་ལྟ་ང་གྲོང་པ་མཐའ་ནས་ང་འཕྲུལ་རྟ་བཏང་འགྲོ་ཡོད་པ། སྐར་མ་གཅིག་གི་ས་མཚམས་སླེབས་ཚེ་དེ་ནི་ཆུ་སླེབས་འགྲོ་འདུག་ཆུ་དེ་ཚོ་གཙང་པོ་དེ་ཞེ་པོ་ཚོ་འཁྲིས་འཁྲིས་ལ་སླེབས་ཚར་ཡོད། ད་ནམ་རྒྱུན་ནི་དེ་ནི་ཞེ་པོ་ཕར་འགྲོ་ས་ཡོད་རེད། ད་ལྟ་འཁྲིས་ལ་ཐོན་ཚར་ཡོད། ད་གོ་འགྲོ་དུ་ས་ཡོད་མ་རེད་ཡ། ཨོ་ཡ། འགྲོ་ཡི། སྤང་འགྲིམ་ཡོང་བའི་ཆུ་འགྲོ། ཕ་ག་དེ་ཚོ་ག་རེ་རེད་ད། ཤིང་ཁེ་སེ་ཆུ་ཁོང་ཆུ་རེད་སྤང་འགྲིམ། ཨ་མ་ཆུ་བོ་རིན་པོ། ནམ་རྒྱུན་ཡི་གྲོང་པ་རྩ་ནས་ཆུ་ཚོད་ཕྱེད་ཀ་ས་མ་སྦག་སྦག་བཏང་འགྲོ་ད་འགྲོ་བསམ་དུ་ཨེ་ཆིག་ཆིག་ཨ་མ། སྐྲག་མོ་སྐྲག་མོ། འདི་ཁོ་རང་ཚོ་ལ་དཔེ་ཡག་པོ་རེད་འདུག་བ། རིན་པ་མི་དགོས་ཤིང་། རིན་པ་མི་དགོས་རེད་བ་ཡ། ཤིང་ཡག་ག་དེ་འདྲ་ཁུར་འདུག་བ། དངོས་གནས་དྲང་གནས་ཅ་ལག་འདྲ་མི་འདྲ་ཡོད་ས་རེད་ད་ཁོ་རེ། དངོས་གནས་དྲང་གནས་ད་ལོ་འདྲ་མི་འདྲ་བའི་དུས་ཅ་ལག་རག་ལས་གཏན་འཁེལ་འཁེལ་གི་འདུག་ད། ཅ་ལག་འདྲ་མི་འདྲ། ཕྱི་ལོགས་ཤོག་རྒྱོབ་སོང་ད་མི་རོ་ཡོད་རེད། ཡོད་ད་ཡོད་ཡོད་ད་ཡོད། སྦག་སྦག་ཡོད་རེད། གསེར་དངུལ་ཟངས་ལྕགས་ ཡོད། བརྒྱ་ཆ་100་ཡོད་གཏན་འཁེལ་ཚར་ད། ཁ་ཤས་དངོས་གནས་རྒྱུ་རག་གི་ཡོད་ད། སྤང་འགྲིམ་རེད། ཤིང་ཁེ་སེ་དེ་ཚོ་ཆུ་ཁོང་འཇོག་ནམ་རྒྱུན་ཡི་གྲོང་པ་རྩ་ནས་ཕར་མཚོ་འགྲམ་བར་དུ་སྦག་སྦག་བཏང་འགྲོ་དུས་ཆུ་ཚོད་ཕྱེད་ཀ་མ་ཟིན་ཟིན་སུ་འགྲོ་དགོས། སྐར་མ་23 24 25་ས། ད་ད་ལྟ་འཁྲིས་འཁྲིས་ལ་ཐུག་ཚར་ཡོད། ཆུ་དེ་ན་སླེབས་ཚར་རེད། ནམ་རྒྱུན་ནི་ད་དེ་ནས་ཕར་ཞེ་པོ་འགྲོ་ས་ཡོད་རེད། ད་ད་ག་ཚོད་འཁོར་ཡོད་ཤིང་གི་སྡོང་ཁེ་སེ། ཧང་སང་ཁེ་ཤ། ད་ད་ཤིང་ཁེ་སེ་དེ་ཚོ་ག་ཚོད་ཁེ་ཤ། ཁེ་སེ་དེ་ཚོ་ཁོ་ནི་དེ་ཚོ་གཤག་དེ་ཡིན་ད་དུམ་བུ་དུམ་བུ་གཏུབ་ཀྱི་འདུག་ད་ནམ་རྒྱུན་དེ་ན་ར་ཞེ་པོ་ཡོང་དགོས་རེད་རེད། གྲོང་པ་རྩ་ནས་ཕར་མཚོ་འགྲམ་བར་དུ་ད་ད་ལྟ་འཁྲིས་འཁྲིས་ལ་ཐུག་ཚར་ཤག